ང་ཚོ་མཚམས་མཚམས་ཅིག་སོ་སོའི་ཅིག་ང་རྒྱལ་ཟེར་ན་འདྲ་འདུག་ཡང་ན་རང་དོན་ཡིད་བྱེད་རབ་ཚ་དྲགས་དུས་ཙང་ནས་སོ་སོ་གཅིག་པོ་ཅིག་ན་རྒྱུ་ཚ་རྒྱུ་རུ་ཅིག་ཡོད་བསྡད་པ་རུ་ཅིག་གཞན་སེམས་ཅན་དེ་ཚོ་ཕལ་ཆེར་ན་རྒྱུ་ཚ་རྒྱུ་རུ་ཅིག་མེད། Doesn't care རེད་པ། ལགས་སོ། ད་ཅིག་ང་ཚོས་ལམ་ཁ་དེ་འདྲ་ལ་ཡང་ནས་ཡང་ཐུག་བསྡད་ཡོད། ང་དེ་ཆི་ཀིན་ཡོད་པ། ཆི་ཀིན། ལགས་སོ། དེ་བྱ་དེ། ལགས། དེ་འདྲའི་མང་པོ་བོག་སི་བྱས་ནས་འཁྱེར་འགྲོ་འདུག་བ། ལགས་སོ། མང་པོ་དཔེ་100་200་དེ་འདྲའི་བོག་སི་ཆུང་ཆུང་དེ་འདྲའི་ནང་ལ་དཔེ་འཚང་ཁ་རྒྱག་བླུགས་བྱས་འཁྱེར་འགྲོ་འདུག་བ། ལགས་སོ། ཚད་དེ། དངོས་གནས་བྱས་པ་ཡིན་ན་ང་ཚོ་མི་འདྲ་བ་ཞིག་དེ་འདྲའི་ཅིག་བོག་སི་ཅིག་ནང་དེ་འདྲའི་ཅིག་བྱ་དེ་བརྫངས་པ་ནང་བཞིན་བརྫངས་བཞག་ན། ག་འདྲ་ཡོང་ས་རེད། ག་ལ་ཁ་པོ་ཡོང་ས་རེད་པ། ལགས་སོ། ད་ང་ཚོས་དེ་doesn't care། ཁོ་ཚོས་ག་རེ་དྲན་གི་འདུག་ག་རེ་བསམ་གི་འདུག་ག་རེ་བསམ་མ་བསམ་སྐད་ཆ་ཡོད་མ་རེད། ད་ཁོ་ཚོ་ག་རེ་བདེ་སྡུག་གི་ཚོར་བ་ག་འདྲ་ཡོད་དེ་ལ་ doesn't care། ལགས་སོ། ད་ཅིག་སོ་སོ་གཅིག་པོ་ཅིག་ག་རེ་ཟེར་ད་སྤྲོ་པོ་རུ་ཅིག་བྱུང་ན། སྐྱིད་པོ་རུ་བྱུང་ན་ད་དེ་འགྲིག་བསྡད་ཡོད་རེད། དཔེར་ན་ཅིག་བྱ་དེ་ཚོ་ཞིམ་པོ་རེ་བྱུང་ན་འདི་འགྲིག་བསྡད་ཡོད་རེད་མ་གཏོགས། Doesn't care། ཁོ་ཚོ་ག་རེ་བྱེད་ཡིན་ན། ད་དེ་བྱ་དེ་ག་རེ་ཟེར་ན་སྙིང་རྗེ་མེད་པའི་རྟགས་རུ་ཅིག་རེད་པ། ལགས་སོ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་སོ་སོ་ལ་ཡ་ང་ཚོ་ཅིག་བདེ་སྡུག་གི་ཚོར་བ་ཡོད་པ་ཅིག་དང་དེ་ལ་དོ་སྣང་ག་ཚོད་བྱེད་ཀྱི་ཡོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ལ་ཡང་ཕར་ཁ་སྐོར་བྱས་དེའི་ཅིག་བསམ་བློ་བཏང་བ་ཡིན་ན་དེ་འདྲའི་ཅིག་ཁྱད་པར་རུ་ཡོང་གི་རེད་བསམ་པ་རུ་ཅིག་འདུག་སེ་དྲན་གྱི་འདུག་དཔེར་ན་དེ་ལ་ཡང་ཅིག་བཤད་ཡ་འདུག་ཅི་ཟེར་ཁྱེད་རང་ཚོ་དེ་ཅིག་ཉན་འདོད་ཡོད་ཀྱི་མ་རེད། ལགས་སོ། ཨེ་ན་ངས་ཅིག་བཤད་འོང་། ལགས་སོ། ངོ་མ་ངོ་མ་ཁྲུ་ཆིན་ཞུ་ནས་ངང་པ་སྐྱེ་ཤེས་རེད། Duck། Duck། ངང་པ་ལ་ཁ་ས་duck། Duck། Oh, swan. Not swan. Duck? Duck, duck. Duck. Duck, duck. ད་ཧ་མོ་དེ། བྱས་ཙང་དེ་ཨ་ནི་ག་རེ་ཟེར་དེ། Traditional ཁ་ཤས་ཀྱི་ traditional how to དེ་ག་རེ་ཟེར་དེ་ duck ཅིག་བསད་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད། ལགས་སོ། ངས་མཐོང་མ་མྱོང་ད། དཔེ་ཆ་ནང་བྲིས་ཤག་ལགས་སོ། ཨ་ནི་ད་པའི་སྣོད་འདྲ་ཅིག་ནང་ལོགས་ duck འདྲ་གཉིས་གསུམ་ཅིག་ཕར་བཞག་ཡོད་རེད། ལགས་སོ། སྣོད་ལ་བཞག་ཨ་ནི་ཁ་བརྒྱབ། ལགས་སོ། འོག་ནས་མེ་བཏང་རེད་པ། ལགས་སོ། མེ་བཏང་དུས་ཙང་ཨ་ནི་ཁོ་ཚལ་པ་ཚིག་རེད་པ། ལགས་སོ། བེ་ཚེ་ཚིག་རེད་པ། ལགས་སོ། ཨ་ནི་དེ་ཁ་ཕྱེ་བ་རེད། ཚིག་ཡོང་དུས་ཙང་ཨ་ནི་བེ་དེ་སྣོད་ཆས་དེ་ཁ་ཕྱེ་ཡོང་དུས་ཙང་ནི་ཁོ་ཚོ་ཚིག་དྲགས་ནས་ཁ་གདངས་ཡོང་གི་རེད། ལགས་སོ། ཁོ་ཚོ་དབུགས་བཏང་དགོས་རེད། དབུགས་གྲང་མོ་བཏང་དགོས་རེད་པ། ལགས་སོ། འོ་ནང་ལ་དབུགས་ཚ་པོ་མ་གཏོགས་ཡོད་མ་རེད་པ། ལགས་སོ། རླུང་ཚ་པོ་མ་གཏོགས། རླུང་གྲང་མོ་བཏང་དགོས། ཁ་ཕྱེ་ཡོང་། ཁ་ཕྱེ་ཡོང་དུས་ག་རེ་བྱེད་རེད་ཟེར་ན་སྣུམ་ཚ་པོ་བླུགས་ཤོག་རེད། ལགས་སོ། ཁའི་ནང་སྣུམ་ཚ་པོ་བླུགས། དེ་འདྲའི་བྱས་ནས་ཡང་ནས་ཡང་དེ་འདྲའི་བྱས་ནས་དཔེ་བསད་བཞག་ཡོད་རེད་ཟེར་ད། ལགས་སོ། དེ་འདྲའི་བྱས་ནས་ད་བསད་བཞག་ཡོད་རེད་ཟེར། ག་ད་སྤུ་རུ་དེ་ཚོ་བུད་འགྲོ་ཡོད་ཟེར། ད་གང་བྱས་བྱས་ནས་ད་དེ་དཔེ་མི་ཞིམ་པོ་རེད་ཟེར་ད། ལགས་སོ། Very nice food ཟེར་མ་རེད་པ། ད་ཅིག delicious food ཟེར་བ་གང་ཟེར་ད། དེ་འདྲའི་རུ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སོ། ད་དེ་མིན་དེ་འདྲའི་དཔེ་ཆའི་ནང་གང་གསུངས་ཟེར་ན། ང་ཚོའི་དམྱལ་བ་ལ་ཡང་སོས་ཟེར་ཅིག་ཡོད་པ། ལགས་སོ། ཚ་དམྱལ་བརྒྱད་ཀྱི་ནང་ད་དང་པོ་དེ་ཡང་སོས་མ་རེད་པ། ཡང་སོས་ཡིན་དུས་ཙང་ནས་ཡང་བསྐྱར་གསོད་ཡ་ཡོད་མ་རེད་མ་གཏོགས་གཞན་ཡང་སོས་དེ་གཅིག་པ་རེད་ཟེར་ལབ་ཤག་ལགས་སོ། ཁོ་གཅིག་ཤི་ཚར་ན་ཡང་བསྐྱར་གསོད་ཡ་ཟེར་ཡོད་མ་རེད་པ། དམྱལ་བ་དེ་གཅིག་ཤི་ཚར་ན་ཡང་བསྐྱར་གསོད། ཡང་བསྐྱར་ཤི། ཡང་བསྐྱར་གསོད་ཟེར། ལགས་སོ། དེ་མ་གཏོགས་དམྱལ་བ་དེ་གཅིག་པ་རེད། ལགས་སོ། བྱས་ཙང་། འོ་ད་དེ་ཚོའི་སྡུག་བསྔལ་བསམ་བཏང་བ་ཡིན། ད་དེ་བྱས་ཡ་དེ་ང་ཚོའི་མི་ཡིས་བྱས་བསྡད་ཡོད་རེད་པ་ད། ལགས་སོ། བྱས་ཙང་དེའི་སོར་འདི་ད་དེ་ག་དེ་ག་རེ་ཟེར་ད་ང་ཚོ་ཅིག taking into account ཟེར་མ་རེད་པས། Taking into account. Taking into account. Take it into account. Take it into account. བྱས་ཙང་ད་དེ་འདྲ་བ་ཅིག་བྱས་ནས། ཡང་ལྷག་པར་དུ་ལས་དང་པོ་པ་ལ་ཡང་ག་རེ་ཞུ་བ་ད་ཅིག་ཁ་ཤས་ང་ལ་ཡང་འདི་བཤད་མཁན་དེ་བྱུང་སོང་ཅིག་སེམས་ཅན་ཐམས་ཅད་ཟེར་དུས་ཙང་བློར་ཆགས་མི་འདུག་ལགས་སོ། སེམས་ཅན་ཐམས་ཅད་ཟེར་ཡ་མི་ཅིག་ཡོད་མ་རེད་པ། སེམས་ཅན་ཐམས་ཅད་ཟེར་ཡ་ཅིག་གང་ཟག་རེད་པ་ཅིག་ཡོད་མ་རེད་པ། བྱས་ཙང་བློར་ཆགས་ཀྱི་མི་འདུག་སེམས་ཅན་ཐམས་ཅད་སྙིང་རྗེ་སྒོམ་ཟེར་ག་འདྲ་ཞིག་སྒོམ་དགོས་རེད། སྔོན་ལ་སེམས་ཅན་ཐམས་ཅད་བློར་ཆགས་ཀྱི་མི་འདུག་སེམས་ཅན་ཐམས་ཅད་ཟེར་ཡ་དེ། ལགས་སོ། ད་སེམས་ཅན་གཅིག་རེད་པ་ཅིག་ཡིན་པས་ན་བློར་ཆགས་བསྡད་པ་ཅིག་རེད། ཁོ་རེད་ཟེར་ངོས་འཛིན་ཟེར་ཅིག་ཡོད་རེད་པ། ལགས་སོ། རྡོག་རྡོག་ཅིག་ངོས་འཛིན་ཐུབ་རེད་པ། སེམས་ཅན་ཐམས་ཅད་ཟེར་དུས་ཙང་ཁོ་རྒྱ་ར་ཆེ་ཐག་ཆོད་རྡོག་རྡོག་ཅིག་ངོས་ཟིན་ཡ་མེད་པ་ཡིན་ཙང་དཀའ་ལས་ཁག་པོ་འདུག་ལགས་སོ། སྤྱིར་བཏང་གི་ད་ང་ཚོའི་བསམ་རྒྱུ་བསམ་པའི་སྐབས་ལ་ཡང་དཔེར་ན་བློ་སྦྱངས་པའི་སྐབས་ལ་ཡང་ག་ཞོག་ཅིག་སེམས་ཅན་ ད་འདིའི་སྐབས་ལ་སེམས་ཅན་ཟེར་ཡ་དེ་ད་མདོར་ན་སེམས་ཡོད་དོ་ཅོག་ད་ཁོ་ན་བདེ་སྡུག་གི་ཚོར་བ་ཅིག་ཡོད་ཕྱིན་ཆད་ལ་ཡ། ང་ཚོས་དེ་ལ་ཡ་བས་ཅིག་ཁོ་ལ་ཡ་ག་རེ་ཞུ་རེད། བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་ཡིན་ཙང་། ཨོ་ད་ཁོ་ལ་བདེ་བ་ལྡན་འདོད་འདུག་བ་ཅིག་ག་རེ་ཞུ་རེད། ཁོ་ལ་ཡ་ག་རེ་ཞུ་རེད། ད་ཅིག་ང་ཚོས་ཨེག་སེབ་ཟེར་མ་རེད་པས། ད་ཅིག་ཨ་གྷི་རི་ཟེར་མ་རེད་པས། ད་དེ་འདྲ་བྱས་ནས་ཨ་ན་ད་ཁོ་ག་རེ་ཞུ་རེད། བདེ་བ་ལྡན་འདོད་ཡོད་པ་ཡིན་ཙང་སྡུག་བ་ལྡན་འདོད་ཡོད་པ་ཅིག་ང་ཚོས་ངོས་འཛིན་རབ་གསལ་པོ་བྱས། སྡུག་བསྔལ་བྲལ་འདོད་ཡོད་པའི་ངོས་འཛིན་རབ་གསལ་པོ་བྱས་བྱས། ད་མདོར་ན་ཅིག་སེམས་ལྡན་གྱི་གང་ཟག་བདེ་སྡུག་གི་ཚོར་བ་ཡོད་བསྡད་མཁན་ཅིག་ཡིན་ཕྱིན་ཆད་ལ་ཡ། འདི་ལ་ཡ་ང་ཚོས་ཅིག་ག་རེ་ཞུ། དེ་ལ་ཡ་ཁོ་རང་ཚོ་ཅིག་དེ་འདྲའི་ཅིག་ཚོར་སྣང་ཡོད་བསྡད་པ་དེ་ལ་ཡ་ང་ཚོས་བརྩི་བཀུར་དང་མཐོང་རབ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ནམ་རྒྱུན་ནས་དེ་འདྲའི་ཅིག་གི་ང་ཚོ་ཅིག་བསམ་པ་རབ་བྱས་པ་ཡིན་མིན་ན། ཡང་དེ་འདྲའི་གོ་སྐབས་བྱུང་བའི་མཚམས་ལ་ཅིག་བདེ་བ་དང་སྤྲད་ཐུབ་པའི་གོ་སྐབས། སྡུག་བསྔལ་དང་ག་རེ་ཞུ། སེམས་ཅན་གང་ཞིག་ཨ་ནི་དེ་བདེ་བ་དང་སྤྲོད་ཐུབ་པ་དང་སྡུག་བསྔལ་ལས་ག་རེ་ཞུ་བྲལ་ཐུབ་པའི་གོ་སྐབས་རབ་ཤར་བའི་སྐབས་ལ་ཡང་ང་ཚོས་རང་གི་ངང་གིས་རང་འགུལ་གྱི་ངང་ནས་ཨོ་ཊོ་མེ་ཊི་ཀ་ལི་ཁོ་རང་དང་པོ་ནས་ལྟ་བ་དང་བསམ་བློའི་འཁྱེར་སོ་རུ་དེ་འདྲ་ཅིག་ཡོད་པ་ཡིན་ཙང་ང་ཚོས་དེ་ཨི་མི་ཌི་ཡེ་ཊི་ལི་ཟེར་བ་རེད་པས། ད་ཅིག་ཨོ་ཊོ་མེ་ཊི་ཀ་ལི་ཁོ་རོགས་པ་བྱེད་ཀྱི་རེད། ལགས་སོ། ནམ་རྒྱུན་ནས་དེ་འདྲའི་གི་ལྟ་བའི་འཁྱེར་སོ་རུ་ཅིག་བསམ་བློའི་གཏོང་ཕྱོགས་རུ་དེ་འདྲ་ཅིག་མེད་པ་ཡིན་ན། ཁོ་མི་ཅིག་སྡུག་བསྔལ་གྱིས་མནར་བསྡད་པའམ་སེམས་ཅན་ཅིག་སྡུག་བསྔལ་གྱིས་མནར་བསྡད་པ་མཐོང་པ་ཡིན་ན་ཡང་། ཁོ་ཨི་མི་ཌི་ཡེ་ཊི་ལི་དེ་འདྲའི་ཁོ་རི་ཨེག་ཤན་ཡོང་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་བློ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཡིན་པ་ཡིན་ན་ཡང་ལས་དང་པོ་པའི་ལག་ལེན་ལ་བསྟར་བའི་སྐབས་སུ། ལག་ལེན་ལ་བཀལ་བའི་སྐབས་སུ་ཡིན་གཅིག་མིན་གཅིག་ཅིག་ག་རེ་ཞུ་རེད། ད་སེམས་ཅན་གང་རུང་བ་ཅིག་ཡང་སེམས་ཅན་རེ་འགའམ་ད་གང་ལྟར་ཅིག་ཁོ་རང་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་བྱུང་ན་ཡག་པོ་ཡོད་རེད། ལགས་སོ། ལགས་སོ། ག་རེ་ཟེར་ན། ཨ་ནི་ཅིག་སེམས་ཅན་ཐམས་ཅད་མཚམས་མཚམས་ང་ཚོ་འདི་འདྲ་ཡོང་གི་འདུག་བ། སེམས་ཅན་ཐམས་ཅད་ཨ་ནི་ག་རེ་ཞུ་ད་ཅིག་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་སྟབས་བདེ་པོ་ཞིག་བྱས། ད་སེམས་ཅན་ཁོ་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་ཡང་དེ་ཡིས་ག་ལ་ཁག་པོ་འདུག་བ། དཔེར་ན་སོ་སོའི་དགྲ་འདྲ་པོ་ཅིག་ལ་ད་ཁོ་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་ཡོང་དུས་ད་གིན་སེམས་ཅན་ཐམས་ཅད་ཟེར་ཡ་དེ་ནང་ལ་ག་རེ་ཞུ། ཁོ་རང་དམིགས་བསལ་ངོས་མ་ཟིན་པ་ཡིན་ཙང་སྟབས་བདེ་པོ་ཅིག་ཡོད་རེད་དེ། ད་འདི་ཟེར་ལབ་ཡོང་དུས་ཙང་ནས་ད་ཁོ་སྡུག་བསྔལ་དང་བྲལ་དགོས་ཡིན་ནམ་མིན་ན་བསམ་པ་རབ་ཅིག་ད་དེ་ཏོག་ཙམ་དེ་དེ་ལ་ཡ་ཁ་ཤོ་མ་བདེ་བ་ཅིག་ཡོང་གི་འདུག་བ། ལགས་སོ། ངས་སྔོན་མ་ཅིག་དཔེ་མཚོན་རེ་བཞག་རེད། ད་དཔེ་མཚོན་དེ་ཡག་པོ་ཡོད་མེད་ཧ་མ་གོ། དཔེར་ན་རས་ཆེན་པོ་ཅིག་དཔེར་ན་ང་ཚོ་དེ་འཛོམས་བསྡད་པའི་མི་ཚང་མའི་མགོ་ལ་ཡ་རས་ཆེན་པོ་ཅིག་བཀབ་བཞག་ན། ལགས་སོ། ལས་སླ་པོ་འདུག་བ། ལགས། ཨོ་རས་ཆེན་པོ་ཉོས་ཅིག་བཀབ་བཞག་ན་ད་ག་རེད་པ། ལགས་སོ། ད་རས་ཆེན་པོ་འདི་མི་རེ་བསྡད་ཡོད་དེ་གི་མི་ཚང་མའི་མགོ་ལ་ཡ་ཞྭ་མོ་རེ་བཟོ་དགོས་བྱུང་ན་ལས་སླ་པོ་མི་འདུག་བ། ལགས་སོ། ཚད་བརྒྱབ་ནས་རན་གི་འདུག་མི་འདུག་བལྟ་དགོས་རེད་པ་ད། ལགས་སོ། ད་ནང་བཞིན་ཅིག་སེམས་ཅན་ཐམས་ཅད་ཟེར་དུས་ཙང་སྤྱི་སྤམ་པོ་རུ་བྱས་དུས་ཙང་ལས་སླ་མདོག་ཁ་པོ་རེད། བདེ་བར་གྱུར་ཅིག་ཟེར་རུ་སྐྱིད་པོ་རེད་འདུག་བ། ལས་སླ་པོ། ལགས་སོ། ད་སེམས་ཅན་པའི་ག་རེ་ཟེར་ཁོ་དབྱེ་བ་ཕྱེ་ཡོང་དུས་ལས་སླ་པོ་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཅིག་སེམས་སྙིང་རྗེ་དེ་བས་རང་སྐྱེ་སླ་བ་ནས་འགོ་བཙུགས་ནས། ཡང་སྐྱེ་དཀའ་བ་ནས་འགོ་བཙུགས་ན་ཡང་མཚམས་མཚམས་ཅིག་སེམས་ཤུགས་ཆག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ལགས་སོ། དཔེར་ན་ཅིག་དེ་རེད་རེད་དེ། ང་ཚོ་མཚམས་མཚམས་རྩེད་མོ་དེ་འདྲ་རྩེ་དུས་ཙང་རྩེད་མོ་རྩེ་ཡ་ཁ་ཤས་དཀའ་ལས་དང་པོ་ནས་དཀའ་ལས་ཁག་པོ་ཡོད་པ་བྱས། དང་པོ་རྩེ་དུས་ནས་བས་ཤོར་འགྲོ་གི་ཡོད་ན་ཨ་ནི་ཞེ་དྲག་རྩེ་སྙིང་འདོད་མི་འདུག་ལགས་སོ། གཅིག་གཉིས་རྩེ་ཨ་ནི་ཤོར་འགྲོ་ད་ཆོ་མི་འདུག་བསམ་བསམ་གཡུག་བཞག་དང་པོ་ནས་ལས་སླ་པོ་བྱུང་ཞིང་ཨ་ནི་ཁོ་ཡང་ཨིན་ཊ་རེ་སི་ཊི་སླེབས་བྱས། ཨ་ནི་ག་ལེ་ག་ལེ་ཁོ་གར་ཤོར་ཡོང་གི་རེད་པ། དེ་ཚོར་བྱས་ནས་དང་པོ་གཅིག་སྙིང་རྗེ་སྐྱེ་སླ་བ་ནས་བས་རིམ་པས་བྱས་ནས་ཨ་ནི་བས་སྙིང་རྗེ་སྒོམ་ནས། ད་ཐ་མ་ཐ་མ་ཅིག་སྐྱེ་དཀའ་བ། དེ་ཚོ་ལས་ང་ཚོ་བས་ག་ཚོད་དམིགས་བསལ་བྱས་སྙིང་རྗེ་སྒོམ་དེ་འདྲ་རུ་བྱས་ཡ་མེད་འགྲོ་བསམ་བསམ་རུ་ཅིག This is my idea. ཨ་ནི་དེ་འདྲའི་གི་སྙིང་རྗེ་སྒོམ་པ་ཡིན་ན་ཏན་ཏན་རུ་ཅིག་ཕན་ཐོགས་ཡོང་ས་རེད་བསམ་འདུག་སོ་སོ་ལ་ཕན་ཐོགས་ཡོད། ལགས་སོ། མི་གཞན་དག་ལ་ཅིག་ག་ཚོད་དངོས་གནས། ག་རེ་ཞུ་ད་མི་གཞན་དག་ལ་ཁོན་སོན་རུ་བྱས་ཡོང་དུས་ཙང་མི་གཞན་དག་ལ་ཕན་ཐོགས་ཡོང་གི་རེད་པ། མི་གཞན་དག་ལ། ལགས་སོ། དེ་ནས་ཡིན་དུས་ཙང་ནས་དེ་ཕན་པའི་རྒྱུ་མཚན་རུ་གཅིག་བཤད་ན། ཕྱོགས་གཅིག་ནས་ག་རེ་དྲན་གྱི་རེད་ཟེར་ན། སོ་སོ་གཅིག་པུའི་སྡུག་བསྔལ་རྐྱང་རྐྱང་བསམ་བཏང་བསྡད་པ་ཡིན་ན། ཕལ་ཆེར་ཅིག་འཛམ་བུ་གླིང་ལ་ཨ་ནི་སོ་སོ་མ་གཏོགས་ཅིག་མཚམས་མཚམས་ཅིག་སོ་སོ་ལ་སྡུག་བསྔལ་འདི་འདྲ་མ་གཏོགས་གཞན་དག་ལ་མེད་བསྡད་པའི་ཚོར་སྣང་ཡོང་གི་འདུག་བ། ལགས་སོ། བྱས་ཙང་སོ་སོ་གཅིག་པུ་ལོན་ལི་འདྲ་པོ་ཅིག་ཡང་མིན་ན་ཅིག very suffering, too much suffering འདྲ་པོ་ཅིག་དེ་འདྲ་ཅིག་ཚོར་བསྡད་འདུག་བ། ལགས་སོ། ད་དེ་འདྲས་མ་བྱེད་པ་ཞིག་སེམས་ཅན་གཞན་དག་ལ་ཅིག་བསམ་བཏང་པ་ཡིན་ན། གཅིག་བྱས་ན་སེམས་ཅན་ཁ་ཤས་སོ་སོ་ལ་སྡུག་བསྔལ་ཆེ་ཡོད། ལགས་སོ། སོ་སོ་ལ་འདི་འདྲའི་སྡུག་བསྔལ་རེ་བྱུང་བ་ཡིན་ན་སོ་སོས་བཟོད་ཐབས་མེད་པ་འདི་འདྲའི་སྡུག་བསྔལ་ཡོད་པ་ཡིན་ན་ཁ་ཤས་མུ་མཐུད་ནས་པའི་ག་རེ་ཟེར་ད་དུང་བྱས་ཁོ་ཚོ་པའི་སྡུག་རུས་བྱེད་བྱས། ལགས་སོ། ག་བསྡད་བསྡད་པ་འདི་འདྲའི་མཐོང་འདུག་ཨ། ལགས་སོ། དེའི་ཕྱོགས་གཅིག་ནས་སོ་སོའི་སྡུག་བསྔལ་ལས་རི་ལིས་འདྲ་བ་ཏོག་ཙམ་ཡོང་གི་འདུག་ཨ། ང་གཅིག་པུ་རེད་མི་འདུག་ད། ལགས་སོ། པའི་སྡུག་བསྔལ་བའི་གང་ཟག་ང་གཅིག་པུ་རེད་མི་འདུག་སེམས་ཅན་གཞན་ཐམས་ཅད་ཀྱང་སྡུག་བསྔལ་རེད་ཤག་ལྷག་པར་དུ་སེམས་ཅན་ཁ་ཤས་ང་ལས་སྡུག་བསྔལ་ཆེ་འདུག་དེ་ཡིན་ནའི་ད་དུང་ཁོ་ཚོ་པའི་ག་རེ་ཞུ་ཨུ་ཚུགས་རེ་རྒྱབ་བྱས་བསྡད་ཤག་བྱས་ཙང་སོ་སོ་ཡིན་ནའི་ད་ཅིག་ཁོ་སེམས་ཤུགས་འཕར་ཡག་རབ་ཅིག་དང་ད་ཅིག་རི་ལིས་རབ་ཅིག་ཡོང་ཡག་ཅིག་ཕན་ཐོགས་འདུག་ཨ། ལགས་སོ། དེ་ཅིག་ག་རེ་སྡུག་བསྔལ་ཡང་དུ་འགྲོ་ཡག་ཕན་ཐོགས་རབ་ཅིག་ཡོང་གི་ཡོད། ད་ནང་བཞིན་ཅིག་སྙིང་རྗེ་སྒོམ་ཟེར་དུས་ཙང་ནས་དེ་ཡང་པའི་ག་རེ་ཞུ་རེད། སྙིང་རྗེ་སྒོམ་ཟེར་དུས་ཙང་སྡུག་བསྔལ་རྐྱང་རྐྱང་བསམ་བཏང་བསྡད་པའི་སྐད་ཆ་མ་རེད་པ། ཅིག་ཁ་ཤས་སྙིང་རྗེ་སྒོམ་ཟེར་དུས་ཙང་ནས་ག་རེ་ཞུ་རེད། ད་ཅིག་ཁོ་པའི་ཅིག་སྡུག་བསྔལ་སྐོར་རྐྱང་རྐྱང་བསམ་བློ་བཏང་བྱས་པའི་སྡུག་བསྔལ་གྱི་ཐུམ་བྱས། འདི་འདྲས་ཀྱི་པའི་ག་རེ་ཞུ་རེད། སྡུག་བསྔལ་གྱི་མནར་བསྡད་ཡག་བཟོ་ཅིག་འདི་འདྲས་ཅིག་བསམ་བཏང་འདུག་བ། དེ་འདྲས་རང་མ་རེད་པ། སྡུག་བསྔལ་ལས་ཐར་འདོད་ཐར་བར་འདོད་པའི་བློ་ཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད། བྱས་ཙང་གཙོ་བོ་དེ་ག་རེ་ཞུ་རེད་ད། སྡུག་བསྔལ་དེ་ལ་ཕོ་ཀོ་སི་བྱ་ད་ག་རེ་ཞུ་རེད་ད། གང་ཟག་དེ་སྡུག་བསྔལ་ལས་ཐར་བ་དེ་ལ་ཡ་ཕོ་ཀོ་སི་བྱས་མ་གཏོགས་པས་ད་སྡུག་བསྔལ་དེ་ག་འདྲས་རེད་འདུག་ཟེར་བ་ད་ག་འདྲས་ལབ་དགོས་རེད་ད་དེ། གང་ཟག་དེ་སྡུག་བསྔལ་ཐར་བ་དེ་ཅིག་ལགས་རེད། We more concerned that person to free from suffering, not the suffering. ལགས། Free from suffering. ལགས་རེད། It's difficult to say. དེ་འདྲ་ཡིན་དུས་ཙང་ནས་ད་ཁོ་རེ་བ་རེ་བ་ཅིག་འདུག་བ། སྙིང་སྟོབས་རེ་བ་ཅིག་རེ་བ་རེ་བ་ཅིག་ཁོ་རེ་བ་འཆང་ས་རེ་བ་ཅིག་རེ་བའི་གཞི་རེ་བ་ཅིག་ཡོད་པ་བྱས། ནུས་པ་ཅིག་ཡ་ཡ་གལ་ཆེན་པོ་ཞིག་མེད་འགྲོ་སོང་། ལགས་སོ། མཚམས་མཚམས་འདི་ངའི་ཉམས་མྱོང་རེ་བྱས་ད་གིན་སྐད་ཆ་ཟེར་ཏེ། མཚམས་མཚམས་ཅིག་སོ་སོར་དཀའ་ངལ་རེ་བ་འདི་འདྲ་ཡོང་བསྡད་པའི་སྐབས་ལ་ཡ། ཡང་ཅིག་སེམས་ཅན་སྤྱིའི་གནས་ཚུལ་རེ་བ་ཅིག་བསམ་བཏང་ཡོང་དུས་ཙང་། དཀའ་ངལ་འདི་ཏོག་ཙམ་ཆུང་འགྲོ་འདུག་བ། ལགས་སོ། ད་ལྟ་ད་ང་ཚོ་ཅིག་སྙིང་རྗེ་ཅིག་ག་རེ་ཞུ་བཅོས་མ་རེ་བ་ཅིག་རེད། ད་ཨུ་ཚུགས་རེ་བ་བརྒྱབ་བྱས། ལགས་སོ། ད་ཅིག་ག་རེ་ཞུ་རེད། ད་ཨུ་ཚུགས་བརྒྱབ་ས་མ་རེད་པ། ད་དེ་ཅིག་ག་རེ་ཞུ་རེད། བཟོ་བཅོས་རེ་བརྒྱབ་བྱས། སྔོན་མ་ཅིག་བློ་རྒྱུད་པའི་བློ་རྒྱུད་རེངས་བསྡད་པ་ས་མ་རེད་པ། བློ་རྒྱུད་མ་དུལ་བ་དེ་པའི་ཅིག་དུལ་བར་བྱས་ནས་པའི་བཟོ་ལྟ་རེ་བཟོ་བསྡད་ཡོད་རེད་པ། ལགས་སོ། སྙིང་རྗེ་བཅོས་མ་མ་ཡིན་པ་ཟེར་ན་འདྲ་འདུག་ད་གང་ལྟར་ཅིག་རྩོལ་མེད་ཀྱི་མྱོང་བ་རེ་གས་སྐྱེ་ཡོད་མ་རེད། གཞན་དག་ཕར་བཞག་རྩོལ་བཅས་ཀྱི་མྱོང་བ་དེ་དཀའ་ལས་ཁག་པོ་རེད་པ། ལགས་སོ། ད་ཅིག་མྱོང་བའི་གི་སྣེ་ཟིན་པ་རེད་པ་ཅིག་དྲོད་ཟིན་པ་རེད་པ་ཅིག་དེ་འདྲ་བྱུང་ཡོད་སྲིད་ཀྱི་རེད་པ། ད་གང་ལྟར་སྙིང་རྗེ་པའི་བཟོད་དུ་མེད་པ་ཅིག་བཟོད་མེད་ཀྱི་སྙིང་རྗེ་ཆེན་པོ་ཟེར་ཡ་ཅིག་སྐྱེས་པ་ཡིན་ན་ཨ་ནི་མེ་འོབས་ནང་དུ་ཚུད་པ་འདྲ་གསུངས། བྱས་ཙང་ང་ཚོ་ཅིག་མེའི་ནང་ལོགས་ལ་ཡ་པའི་སོ་སོ་རང་ཉིད་དཔེར་ན་ཅིག་མཐའ་ཚང་མ་མེས་བསྐོར་བྱས། རང་ཉིད་དེའི་དཀྱིལ་དེ་ལ་ཡོད་པ་ཡིན་ན་ཨ་ནི་བཟོད་དུ་མེད་པ་རུ་འབྱུང་གི་རེད། ལམ་སང་དེ་ནས་ཐར་བར་འདོད་པའི། Immediate ཟེར་བ་རེད་པ། ལམ་སང་སྐད་ཅིག་མ། དེ་ཉིད་ལ་ཨ་ནི་ཅིག་མེ་འོབས་ནང་འདྲེན་ནས་པའི་ཐར་འདོད་ཀྱི་བློ་སྐྱེ་གི་རེད་མ་གཏོགས་དེ་ལ་ཡ་སྐད་ཅིག་ཙམ་ཡང་སྡོད་འདོད་ཀྱི་བློ་སྐྱེ་གི་མ་རེད། ད་ག་ནང་བཞིན་སེམས་ཅན་གཞན་ལ་ཡ་ཅིག་སྙིང་རྗེ་པའི་བཟོད་མེད་ཀྱི་སྙིང་རྗེ་ཞིག་སྐྱེ་ཡོང་བ་ཡིན་ན་ཨ་ནི་ག་རེ་ཞུ་སྐད་ཅིག་གཅིག་ལ་ཡ་ག་རེ་ཞུ་ཅིག་སེམས་ཅན་ཐམས་ཅད་ག་རེ་ཞུ་ད་སྡུག་བསྔལ་དེ་ལས་ཐར་ན་ཅི་མ་རུང་། སྡུག་བསྔལ་དེ་ལས་ཐར་བ་རང་ཉིད་ཀྱིས་བྱེད་ཀྱི་ཡིན་སྙམ་པ་རེད་པ་ཅིག་དེ་ཡང་སྐད་ཅིག་མ་དེ་ཉིད་ལ་པའི་ཐར་བ་ག་རེ་ཞུ་ཅིག་ཐར་བའི་ཅིག་བྱ་བ་རེད་པ་ཅིག་བྱ་བ་དེ་ཡང་སྐད་ཅིག་མ་དེ་ཉིད་ནས་འགོ་བརྩམས་ནས་བྱེད་ཡ་རེད་པ་ཅིག་ཡོང་གི་རེད་གསུངས་འདུག་བ། ལགས་སོ། ཨོ་ད་དེ་ནས་ཡིན་དུས་ཙང་ནས་ང་ཚོས་ཅིག་གསང་སྔགས་ཀྱི་ལམ་དེ་ལམ་གཞན་ལས་ཀྱང་དཔེར་ན་ཕ་རོལ་ཏུ་ཕྱིན་པའི་ལམ་ལས་ལམ་མྱུར་བ་རེད་ཟེར་འདུག་བ། ལགས་སོ། ད་དེ་ལམ་མྱུར་བ་དེ་ཅིག་མྱུར་བ་ཟེར་དུས་ཙང་ནས་ཕལ་ཆེར་ཅིག་ག་རེ་ཞུ་རེད། མཚམས་མཚམས་ཅིག་བསམ་བློའི་ནང་ལོགས་ལ་ཡ་སྙིང་རྗེ་དང་དེ་ཚོ་བསམ་བློ་མ་བཏང་བྱས་གསང་སྔགས་ལམ་དེ་ལམ་མྱུར་བ་རེད་ཟེར་དུས་ཅིག་གསང་སྔགས་ལམ་དེ་ལ་ཅིག་མོ་ཊ་རེ་དཔེར་ན་མོ་ཊ་རེ་མ་སོང་ནས་པའི་BMW རེ་མེད་འགྲོ་བསམ་སོང་། ལགས་སོ། ཅིག་གནམ་གྲུ་རེ་ཅིག་མེད་འགྲོ་ཅིག་ཁོ་རང་ནུས་པ་རེ་ཅིག་མེད་འགྲོ་བསམ་སོང་རེ་ཅིག་ལགས་སོ། ད་དེ་ཡང་གཙོ་བོ་དེ་སྙིང་རྗེ་དེ་ལ་རག་ལས་འདུག་བ། སྙིང་རྗེ། ལགས་སོ། དེ་ཡང་ག་རེ་ཞུ་བ་ད་ཅིག་ག་རེ་ཞུ་བ་ཅིག་དེ་ཡིན་དུས་ཙང་ད་བཟོད་མེད་ཀྱི་སྙིང་རྗེ་ཞིག་བྱུང་བ་ཡིན་མིན་ན་ཨ་ནི་ཅིག་སེམས་ཅན་ཐམས་ཅད་པའི་མྱུར་དུ་འཁོར་བའི་མཚོ་ལས་བསྒྲལ་ཡག་རབ་ཅིག་དང་ཨ་ནི་དེ་ལ་ཡང་འབད་རྩོལ་བྱེད་ཡག་རབ་ཅིག་ལགས་སོ། ནི་ཡོང་གི་རེད་པ། དེ་ཡིན་དུས་ད་དེ་ཚོ་སྙིང་རྗེ་ལ་རག་ལས་པ་རེད། བྱས་ཙང་གསང་སྔགས་ཀྱི་ལམ་གྱི་དཔེར་མྱུར་ཁྱད་ཟེར་བ་རེད། མྱུར་བའི་ཁྱད་པར་དེ་ད་ག་རེ་ཞུ་གཞི་རྩ་རབ་དེ་སྙིང་རྗེ་དེ་ལ་ཕལ་ཆེར་ཐུག་མེད་འགྲོ་བསམ་པ་རབ་ཅིག་དེ་འདྲ་རབ་དྲན་གྱི་འདུག་ལགས་སོ། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ད་ གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། དེ་འདྲ་ཡིན་དུས་ཙང་ནས། ད་ཕལ་ཆེར་དེ་འདྲ་རེ་ཡིན་པ་ཡང་ཊི་བྷི་རེག་རེད། ལགས་སོ། གང་ཟེར། ད་དེ་མཚམས་བཞག་དགོས་ཡོད་ཟེར་ད། ལགས་སོ། ཊི་བྷི་རེག་ཡིན་མིན་ཊི་ཡོད་མེད་ཧ་མ་གོ། ལགས་སོ། ཆུ་ཚོད་10་དང་ཉི་ཟ་རེད་ད། ལགས་སོ།